རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་གཟའ་ལྷག་པའི་དེའི་གཏམ་གླེང་དེ་གི་ལོ་རྒྱུས་དེ་ཅིག་ཞུ་དགོས་བསམ་སོང་། ད་དེ་རིང་སྤྱིར་བཏང་ང་རང་ཚོ་ལྷ་ས་ནོར་བུ་གླིང་བཅས་བྱས་ད་ང་ཚོ་བོད་ཡོད་དུས་ཆུང་ཆུང་སྐབས་ལ་ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་སོང་། ཇོ་ཤཱཀ་ཡེ་ཤེས་ནོར་བུ། ནོར་བུ་མེད་ན་ག་རེ་ཡིན་ཟེར་དེ་ང་ཚོ་འབྲོག་པའི་ཁ་རྒྱུན་ལ་ཡོད་རེད། ད་ཡིན་ན་ད་གི་ནོར་བུ་གླིང་ག་ག་འདྲས་ཡོད་མེད། པོ་ཏ་ལ་ག་འདྲས་ཡོད་མེད། ལྷ་རྩེ་སྐོར་ང་ཚོ་མང་པོ་ཤེས་མ་རེད། སྔས་མ་ཡིན་ན། ད་ཡིན་ན་སྡེ་པ་གཞུང་ཁྲལ་རྒྱབ་བསྡད་དུས་ཀྱི་དང་ཅིག་གཞུང་ཚོང་འོར་ད་དེ་ཚོ་ཆ་ཚང་ཧ་གོ་ཡོད་རེད། ད་དེ་རིང་ངས་བྱས་ཙང་ང་ལྷ་སར་འགྲོ་མྱོང་ཡོད་མ་རེད། ནོར་བུ་གླིང་ག་མཇལ་མྱོང་ཡོད་མ་རེད། ཡིན་ན་ཡང་ད་ངས་དེང་སང་ནོར་བུ་གླིང་གའི་གི་སྐོར་དེ་འདྲ་བརྙན་ཐུང་དེ་འདྲ་སྟོན་བསྡད་མཁན་དེ་འདྲ་མང་པོ་འདུག་ཨ། བྱས་ཙང་ངའི་ཨ་མཆོག་མི་བ་ཚང་ག་རེ་སྐྱེ་གི་ཡོད་ན་བསམ་བྱས་དེ་ངས་ཧ་གོ་གི་ཡོད་མ་རེད། ད་ངས་ནོར་བུ་གླིང་གའི་གི་དེང་སང་སྐོར་དེ་ངས་ཞུ་མི་དགོས་རང་ཡིན། ནོར་བུ་གླིང་ག་དེ་ག་འདྲས་བྱུང་རེད། ག་རེ་ཟེར་རྒྱ་སྐྱེད་ཕྱིན་པ་རེད། དེའི་སྐོར་ང་རང་གི་ཤེས་ཚོད་ཞིག་ད་དེང་སང་ང་ཚོ་ཕྱི་རྒྱལ་ལ་ཡོད་པའི་ད་བོད་རིགས་སྤུན་ཟླ་མང་པོ་ཅིག་ནོར་བུ་གླིང་ག་ལ་ཕེབས་ཐུབ་ཡས་ཐུབ་ཀྱི་མ་རེད། ཨ་ནི་ཅིག་སྔས་མའི་ག་རེ་བྱུང་བ་དེ་ལོ་རྒྱུས་དེ་ཚོ་གསུང་ཡས་ཡང་ཡོད་ཡང་སྲིད། མེད་ཡང་སྲིད། ད་ལྷ་ས་ནས་ཕེབས་མཁན་དང་ཕྱི་ནས་ཕྱི་དེ་བོད་ནས་ཕེབས་མཁན་དང་ཆ་ཚང་རྒྱུས་ཡོད་རེད་བ། ང་རང་ཚོ་གི་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་པོ་ཏ་ལ་བཞེངས། ད་ལྷ་ས་གཙུག་ལག་ཁང་དུ་བཞེངས། དེ་རེད་ཅེས་ལྷ་ས་ད་རྒྱལ་རབས་ནང་ཡོད་པ་ལྟར་དེ་ཡིན་ན་ནོར་བུ་གླིང་ག་དེ་དེའི་སྐབས་ལ་ད་ས་ས་ཆ་རྡོ་རྡོ་ཆ་ཡིན་གྱི་དེ་ཡིན་ན་ནོར་བུ་གླིང་ག་ལ་ཅིག་འཇིག་རྟེན་མི་བསྡད་ས་དེ་ནི་ཞེ་དྲག་ཡོད་ད་མི་འདུག་བ། དེ་ག་རེ་ཟེར་ན། ཨ་ནི་ཐང་ད་བོད་ལ་མ་དེ་ཐང་ད་རྒྱ་ཆེན་པོ་རྐྱང་རེད་བ། ད་དེ་ཚོ་ནོར་བུ་གླིང་གའི་ས་ཆ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་པོ་ཏ་ལ་གི་ནུབ་ཕྱོགས་ད་ཝེ་སི་ཊི་ཨིན་ཇི་ཡིན་ན་ཝེ་སི་ཊི། ད་སྐྱིད་ཆུ་གི་ཨ་ནི་གཙང་པོ་ཆུ་འགྲམ་དེར་མ་ཐང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་འདུག་བ། ད་ནོར་བུ་གླིང་ག་དེ་ག་འདྲ་བྱས་ནས་མིའི་བདག་པོ་རྒྱབ་མི་བསྡད་ས་བཟོས་རེད་ཟེར་དེ་ངས་ང་རའི་ཤེས་ཚོད་ཙམ་ཡིན། ནོར་གྱི་ཡོད་ན་དགོངས་དག་ཞུ་ཡ་རང་ཡིན། ནོར་བུ་གླིང་གའི་གི་དེ་ད་ཁྱེད་དེ་བཞིན་ཆུ་མིག་ཅིག་ཡོད་མི་འདྲ། ད་ད་ལྟ་ཚེ་ང་རང་ཚོ་ལོ་རྒྱུས་ནང་བྱས་ན་ཆུ་མིག་ཟེར་འདུག་བ། ད་ད་ལྟ་ང་ཚོ་ཚེ་རིང་ཤཱཀྱ་ལགས་ཀྱིས་གསུངས་ཡིན་ཙང་རྒྱུག་ཆུ་རྒྱུ་བའི་བཟོ་འདྲ་ཞིག་འདུག་བྱས་ཙང་དེ་ནད་ཀུན་སེལ་ནད་ད་གཟུགས་པོ་ན་ཚ་ཚང་མ་སེལ་ཡས་ཀྱི་ད་ག་ཅེ་ཆུ་མིག་ཞིག་ཅིག་ད་ཆུ་ཞིག་དེ་མར་དོན་བྱས་རྒྱུག་དུས་དེ་མི་ནད་པ་ད་ན་ཚ་ག་རེ་ཡོད་ན་དེ་དྲག་འགྲོ་བའི་ཆུ་མིག་ཞིག་ཡོད་འདུག་ཨ། ད་ལུ་མ་ཟེར་ཅེས་ཞིག་ད་རྒྱལ་བ་ལྔ་པ་སྔས་མ་འབྲས་སྤུངས་ལ་བཞུགས་བསྡད་ཡོད་རེད་བ། རྒྱལ་བ་ལྔ་པ་ཨ་ནི་ད་བོད་གཞུང་གི་ཨ་ནི་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་ནས་1652་42ཡིན་པ་ཡོད་བ། 42ཆགས་ཚེ་ཨ་ནི་པོ་ཏ་ལ་ལ་བཞུགས་བསྡད་དུས། ཨ་ནི་གྲུམ་བུ་གི་སྙུང་གཞི། ད་བཞེས་ཞུ་རེད་ཕོག་ཞུ་རེད་དེ་བྱུང་འདུག་གྲུམ་བུ་ན་ཡི་སྙུང་ཡས་བྱུང་འདུག་བྱས་ཙང་ད་ནོར་བུ་གླིང་ག་དེ་གྲུམ་བུ་དེ་ཆུ་མིག་དེ་ཨ་ནི་ད་ཞབས་ཞུ་བྱེད་དུས་དང་ད་སྟོན་བྱས་ཡིན་ན་སྙུང་གཞི་དྲག་ཡོད་འདུག་བྱས་ཙང་དགུན་ཁ་དེ་ཕེབས་བྱས་ཨ་ནི། ཐོག་མ་ཐོག་མ་དེ་ཡིན་ན་དབུ་སྐོར་སྐྱོར་ནས་བཞུགས་ཡོད་འདྲ། ད་དེ་ནས་དབུ་སྐོར་སྐྱོར་ཏེ་དེ་ཁྱོད་ཆུ་དེ་ད་ཞབས་རྩིས་ད་དེ་འདྲ་བྱེད་དུས་ད་དེ་བྱུང་བྱུང་ད་དེ་དབུ་སྐོར་སྐྱོར་བསྡད་ན་ཡག་པོ་མི་འདུག་ཅེས་བྱས་ཨ་ནི་ཕོ་བྲང་ ཆུང་ཆུང་ཞིག་བཞེངས་འདུག་ག། ད་དེ་ཕོ་བྲང་དེ་བཞེངས་ནས། ཡག་པོ་ཕོ་བྲང་དེ་བཞེངས་རྒྱལ་བ་ལྔ་པའི་གི་སྐབས་ནས་བྱུང་འདུག་ག། ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐབས་ནས་ཨ་ནི་དེ་ཕོ་བྲང་དེ་ད་ལྟ་ཕོ་བྲང་དེ་བཞེངས་ཡས་བཞེངས་ཡས་དེ་དེ་ལོ་རྒྱུས་གསལ་པོ་ཅིག་ངས་ཧ་གོ་མ་སོང་། ད་རྐང་གི་ང་རང་ཚོ་རྒྱལ་བ་ལྔ་པ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐུ་དུས་ལ་ཨ་ནི་དེ་གླིང་ག་དེ་རྒྱ་ཆེན་པོ་དེ་ཨ་ནི་ལྕགས་རི་སྐོར་ཡས་བྱས་འདུག་ཨ། བྱས་ཙང་ཀ་ལྕགས་རི་སྐོར་ཡས་བྱེད་དུས་ཀྱི་ད་དེ་ཕེ་ཊར་83་ཙམ་ཅིག་ཡོད་མི་འདྲ། དེ་ལྕགས་རི་སྐོར་བྱས་བྱས་ལྕགས་རི་སྐོར། 1740་ཐམ་པ་ནས་ཨ་ནི་55་བར་ད་ལོ་15་ཙམ་ཞིག་འགོར་འདུག་ག། དེ་ལྕགས་རི་དེ་སྐོར་བྱས་བྱས་ཨ་ནི་དེ་ནས་ནོར་གླིང་ག་དེ་ད་ས་ཆ་དེ་སོ་ནོར་གླིང་ག་ཟེར་བྱས་འོ་དེ་ས་ཆ་དེ་ཟེར་དེ་ཟིན་འདུག་ག། དེ་ནས་རྒྱལ་བ་སྐལ་བཟང་ག་ས་འཇམ་དཔལ་རྒྱ་མཚོའི་སྐབས་ལ་ཨ་ནི་ཡང་ཕོ་བྲང་བཞེངས། ཨ་ནི་རྒྱལ་བ་ད་སྐུ་ཕྲེང་བརྒྱད་པ་རེད་བ། སྐབས་དེ་བཞེངས། ཨ་ནི་དེ་རིང་གི་དེ་གླིང་ག་དེ་སྔོན་མ་ཡིན་ན་ལྷ་ས་ཞོ་སྟོན་དེ་འབྲས་སྤུངས་རང་འཁྲབ་སྟེ་མ་གཏོགས་གྲྭ་པའི་གཟིགས་མོ་ཟེར་མཁན་དེ་གྲྭ་པ་རང་མ་གཏོགས་མི་སྐྱ་ཞིག་ལ་དེ་འགྲོ་ཆོག་ཡོད་ས་མི་འདུག་བ། རྒྱལ་བ་ལྔ་པའི་སྐབས་དེ་བརྒྱད་པའི་སྐབས་འཇམ་དཔལ་རྒྱ་མཚོའི་སྐབས་ལ་ཨ་ནི་1783་ལོ་དེ་ཨ་ནི་ནོར་གླིང་ག་ལ་ཨ་ནི་ལྷ་མོ་དེ་དེ་འཁྲབ་རྒྱུ་བྱས། ཨ་ནི་དེ་ནི་མི་མང་དཀྱུས་མ་ཡང་དེ་ལྟ་ཡོང་རྒྱུ་བྱས་བྱས་ཨོ་དེ་བྱས་ལྷ་ས་ཞོ་སྟོན་དེ་ཨ་ནི་ནོར་གླིང་གར་འཁྲབ་ཡས་བཟོས་འདུག་ག། དེ་ནི་གི་རྒྱལ་བ་སྐུ་ཕྲེང་དགུ་པ་10པ་11་12་ད་དེ་ཚོ་སྐུ་ཐོག་བཞི་ཙམ་ཞིག་ཨ་ནི་དགུང་ལོ་མཐོན་པོ་དེ་འདྲ་བཞུགས་ཐུབ་མི་འདུག་བ། ད་རྐྱེན་ངན་མང་པོ་བྱུང་རེད། བཤད་ཚུལ་མང་པོ་རེད། དེ་ངས་བཤད་མི་དགོས་བྱས། ཡིན་ན་ཕོ་བྲང་རེ་རེ་ཕལ་ཆེར་ཡོད་ཡིན་པའི་བཟོ་མེད། དེ་ངས་གསལ་པོ་ཧ་གོ་མ་སོང་། ད་རྒྱལ་བ་སྐུ་ཕྲེང་13་གི་སྐུ་དུས་ལ་ཨ་ནི་ག་ལ་གང་འཚམ་ཅིག་ཡར་རྒྱས་བཏང་བཏང་འདུག་བ། ཨ་ནི་དེ་ནི་གི་ནོར་གླིང་ག་དེ་ལ་ཨ་ནི་ཤིང་ནགས་བཏབ་ཡས་དང་ཤིང་ཏོག་ཡོད་པའི་ལྷག་པར་དུ་ཤིང་ཏོག་ཡོད་པའི་གི་ཨ་ནི་ཤིང་ནགས་བཏབ་ཡས་རེད། དེ་ནས་མེ་ཏོག་སྣ་མིན་སྣ་ཚོགས་དེ་བཏབ་ཡས་དེ་རྒྱལ་བ་སྐུ་ཕྲེང་13་གོང་ནས་གསར་ཕྲན་བུ་ཡོད་ཚུལ་རེད། དེ་ནི་རྒྱལ་བ་སྐུ་ཕྲེང་13་གིས་ཨ་ནི་ཡར་རྒྱས་བཏང་གནང་འདུག་བ། དེ་གི་འགན་ཟེར་བ་རེད། ད་ཚང་མ་ཇུས་འགོད་དེ་སྔས་མ་མ་སུ་རི་གི་དབུ་འཛིན་གནང་མཁན་ཚེ་རིང་པཱ་ལགས་དམ་པ་དེ་གི་འགན་འཁྱེར་བྱས་ཨ་ནི་ད་ཇུས་འགོད་ཤིང་སྡོང་རིམ་བྱས་བྱས་བྱས་ཁོ་རང་དེ་ཤིང་སྡོང་བཏབ་པའི་དེ་བཟོས་གནང་འདུག་བ། ད་དེ་ནོར་གླིང་ག་དེ་ལ་གི་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ད་ང་རང་བསྟན་འཛིན་རྒྱ་མཚོ་ཕེབས་ནས་ཨ་ནི་1950་ཐམ་པའི་ལོ་དེ་ལ་ཧེན་རི་ཧེ་རར་དང་ཨོབ་སེན་ནའི་ཏར་གཉིས་ཀྱིས་ཨ་ནི་རོགས་དེ་ཁོ་གཉིས་ཨིན་ཇི་ནེར་ཚོ་བྱས་བྱས་ཨ་ནི་ལྷ་ས་དེ་ནོར་གླིང་ག་ལ་གློག་ཁང་ག་ས་དེ་གློག་བརྙན་སྟོན་ཚད་ཀྱི་ཨ་ནི་ཐི་ཊར་ཁང་པ་ཅིག་བཞེངས་འདུག་བ། དེ་ནས་རྒྱལ་བ་སྐུ་ཕྲེང་14་པ་གི་པ་སྐུ་དུས་ལ་ཨ་ནི་དེ་ཡང་བསྐྱར་ཡར་རྒྱས་ག་ལ་གང་འཚམ་ཅིག་བཏང་བྱས་ཨ་ནི་ད་དེ་སྔས་མ་ད་སྲོག་ཆགས་ཉར་ས་ད་ང་རང་ཨིན་ཇི་ན་ཛུ་ཟེར་བ་ར། འོ་དེ་འདྲའི་ནང་ལ་རྐྱང་བྱས། ཨ་ནི་བྱ་རྨ་བྱ་དང་སྤྱི་བཏང་དེ་སྐྱིད་ཆུ་གི་ཕྱི་ལ་ཡིན་ཙང་ད་ཆུ་བྱ་དང་མང་པོ་སླེབས་ཀྱི་རེད་བ། དེ་འདྲའི་ཡོད་པ་བྱས། ད་དེ་ནས་ཀྱི་1940་ 48་ལོ་དེ་ལ་ཨེ་ནས་ད་ནི་ནེ་པཱལ་གྱི་དྷ་རན་ཡོད་པ་ང་རང་ད་དྷ་རན་གྱི་རྒྱལ་པོ་དེ་གི་ཨ་ནི་ཅི་ཏོན་དེ་གླང་ཆེན་ད་བསྡད་ས་ཅིག་ར། དེ་ནི་གླང་ཆེན་གཉིས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཕྱག་རྟགས་ཕུལ་འདུག་བ། ད་དེ་ལ་ཡར་བྱས་འོ་ལུང་བརྒྱུད་ནས་བྱས་ཡར་ཐོན་བྱས་བྱས་ད་ལྟ་འོ་ལུང་ལ་དཔེ་ཡིན་ན་འདི་རེད། ལུང་སྟོང་ཟེར་མཁན་དེ་འབྱོར་འགྲོ་བའི་ཉིན་མོ་དེར་མི་ཚང་མ་གླང་ཆེན་ཕེབས་འདུག་བྱས་མདའ་མོ་བཏགས་རྒྱུག་དུས་མི་ཚང་གཅིག་ལ་སྐྱེ་བའི་གཅིག་ལ་སྤུ་གུ་སྐྱེས་འདུག་བ། ཁོ་མིང་དེ་བྱས་ཙང་བཅུག་ཚེ་གླང་ཆེན་བཀྲ་ཤིས་ཟེར་ཡོད་རེད། བྱས་དེ་ད་ལྟ་ཡོད་རེད། གླང་ཆེན་བཀྲ་ཤིས་ད་ལྟ་བསྡད་ཡོད་རེད། བྱས་ཙང་གླང་ཆེན་བཀྲ་ཤིས་ཟེར་གླང་ཆེན་ཡར་སླེབས་ཡོད་པ་དེ་ཁོ་སྐྱེས་ཙང་ཁོ་བཀྲ་ཤིས་པ་ཡིན་གླང་ཆེན། ད་དེ་བྱས་གླང་ཆེན་གཉིས་དེ་དེ་འཇོག་ལུང་བྱས་ཨ་ནི་ཁྲིམས་ཐག་ལ་སྐྱབས་བྱས་ཚེ་ལྷ་ས་ལ་གདན་འདྲེན་ཞུས་བྱས་པ་རེད། ད་དེ་ནི་གླང་ཆེན་གཅིག་ད་ཕེབས་ལམ་ལ་འགྲོ་བ་ཡིན་དང་ལྷ་ས་ལ་འབྱོར་ཏེ་བྱུང་ན་གཅིག་བཅུག་གོ་ག་ཆེན་མེད་མི་འདྲ། ལྷ་ས་ང་ཚོ་སྔས་མ་ཁྱིམ་ཚང་པཱ་ལགས་ལ་གསུངས་ཤིང་གླང་ཆེན་གཅིག་ཡོད་གསུངས་འདུག་བྱས་ཙང་གླང་ཆེན་ཡོད་དང་རྫིའུ་དེ་ནི་གླང་ཆེན་རྫིའུ་དང་དེ་ཡོད་རེད། ད་དེ་ནས་དེ་1954་ནས་56་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ང་རང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་དགོངས་བཞེད་བསྟུན་བྱས་ཨ་ནོར་གླིང་ག་དེ་ད་ཁང་པ་གསར་བ་རྒྱབ་དགོས་བཞེངས་དགོས་གསར་བ་བཞེངས་རྙིང་པ་བཟོ་བཟོ་བཅོས་རྒྱག་དགོས་དེ་བཟོ་བཅོས་རྒྱབ། ཨ་ནི་ལྷ་སའི་གི་ལྡེབས་རིས་ཆ་ཚང་ལྟར་དེ་ཚོ་གཟིམ་ཆུང་དང་ཕོ་བྲང་ཚང་མའི་ནང་གཟིམ་ཆུང་ཚང་མ་ནང་ལ་གི་ལྡེབས་རིས་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཚད་དང་ལྡན་པའི་ད་ལྷ་ས་བོད་དེ་འདྲའི་དབུས་གཙང་དང་ད་ཚང་མས་ཀྱི་ལྷ་རིས་མཁས་པའི་ཀྱི་ལྡེབས་རིས་ཆ་ཚང་བཏབ་བྱས་ཕོ་བྲང་བཞེངས་བྱས་དེ་ཁང་པ་ད་ཁང་མིག་300། 374་སོ་ཞིག་ད་གཟིམ་ཆུང་དང་ད་དེ་ལས་ཀྱག་བྱས་ཨ་ནི་ཁོ་བྱིངས་འདུག་བ། ད་གཞུང་ལས་ཁུངས་དང་བཅས་383་སོ་ཞིག་ཡོད་རེད། ད་1940་ཁ་སང་59་ལོ་དེ་ཨ་ནི་ལྷ་ས་ཟིང་འཁྲུག་སྐབས་ལ་ཨ་ནི་དྲག་པོ་ད་ཞོད་འཇགས་བཏང་བའི་སྐབས་ལ། ནོར་བུ་གླིང་ག་ད་པོ་ཏ་ལ་ད་རྩི་དང་པོ་ཚང་མ་མེ་སྒྱོགས་ཀྱིས་ག་ལ་གང་འཚམ་གྱིས་གཏོར་བྱས་པ་རེད་བ། དེ་གཏོར་ཚར་བ་དང་མཇུག་དེ་ད་ལྷ་ས་ཞོད་འཇགས་བཏང་ཆ་ཚང་བྱས་ཚར་ནས་ཀྱི་ཨ་ནི་ཡང་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ནས་ཚུར་ཕེབས་དགོས་རེད། ཨ་ནི་བྱས་ཙང་བཟོ་བཅོས་ཡག་པོ་རྒྱག་དགོས་བྱས་ཁང་པ་ལུག་དེ་ཀྱོག་དེ་མེ་སྒྱོགས་ཀྱོག་ལུག་དེ་བ་དེ་ཚོ་ཡང་ཡར་བཞེངས། ཨ་ནི་ལྡེབས་རིས་དེ་ཚོ་བཏབ་བྱས་ཡང་ལྷ་སའི་ནང་ལ་ལྷ་རིས་མཁས་པ་ཚང་མ་ད་ཤིང་བཟོ་མཁས་པ་ལྷ་རིས་མཁས་པ་ཚང་མས་ཡར་བཟོ་བཅོས་རྒྱག་དགོས་བཟོ་བཅོས་རྒྱབ། ལྡེབས་རིས་རྒྱག་དགོས་ལྡེབས་རིས་རྒྱབ་ཆ་ཚང་བྱས་བྱས་དེ་དུས་ད་དེ་1959་ལོ་མཇུག་60་ལོ་འགོ་དེ་ཨ་ནི་ལྕགས་པ་ཨ་ལེན་ལྡི་ལི་བར་དེ་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་རོགས་བྱས་བྱས་གཅིག་ཕེབས་ལོ་རྒྱུས་འདི་རེད་འདུག་བ། ད་དེ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་རེད་བ། ད་དེ་ལྷ་ས་དེ་ནོར་བུ་གླིང་ག་དེ་དེར་རང་ལྷག་དེར། དེ་ནི་65་ཀྱི་ལོ་མཇུག་ནས་ཨ་ནི་རིག་གནས་གསར་བརྗེ་བྱུང་ར། རིག་གནས་གསར་བརྗེ་དེ་ཨ་ནི་རྒྱ་ནག་གཞུང་རང་གིས་བཀོད་པ་བཏང་ནས་ད་གཏོར་ར་ཟིག་རེད་མི་འདུག་བ། ད་ལྟ་ལོ་རྒྱུས་ཞིབ་འཇུག་བྱས་ཡག་པོ་དེ་ཇག་པ་ཤོར་འདུག་བ། ཇག་པ་སླེབས་བྱས་བྱས་ཨ་ནི་ཇག་པས་ཀྱི་སོ་སོའི་འདོད་པ་གང་ཡོད་ཀྱི་ཨ་ནི་གཏོར་དགོས་ཡི་ཁྱེར་དགོས་ཡི་དེ་ཁྱེར། གཏོར་ཁྱེར་མི་ཐུབ་པ་དེ་གཏོར། ཨ་ནི་ད་ཅིག་དེ་ཕན་ཐོགས་མ་སོང་བསམ་ནག་བྱས་བྱས་ཨ་ནི་མེ་ལས་སྐྲག་ཨ་ནི་གང་བྱུང་མང་བྱུང་བྱས་དེ་ད་ལོ་དེ་དཔེ་ནི་ང་རང་ཚོ་ད་ན་ནིང་རེད་བ། བལ་ཡུལ་ནང་ལ་བྱུང་སོང་བ། ཚང་མ་མེ་བརྒྱབ་དེ་བྱུང་སོང་། འོ་དེ་ནང་བཞིན་འདྲ་ཞིག་བྱུང་འདུག་བ། འོ་བྱས་ཙང་དེ་བྱུང་བྱས་ཨ་ནི་ནོར་གླིང་ག་གོད་ཆག་ཆེན་པོ་བྱུང་འདུག་བ། ད་ཡིན་ན་ལྷག་མ་དེ་ལྷག་བསྡད་འདུག་བ། ད་དེ་ནས་ཀྱི་ད་ལོ་རིང་ཐུང་མ་ཕྱིན་བྱས། རྒྱ་མི་གི་ད་རེ་བ་འདྲ་བོ་ག་རེ་ཟེར་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཅིག་ཉི་མ་ཅིག་ཏན་ཏན་ཕེབས་དགོས་རེད། ཆིངས་ཡིག་དོན་ཚན་17་བཞག་ཚར་ནས་ཨ་ནི་1959། ཨ་ནི་ཟླ་བ་3་པའི་ཚེས་17་ཆུ་ཚོད་10་ཕྱེད་ཀ་པ་སྐྱབས་མགོན་ཆེ་ལྷ་སར་བཞུགས་རིང་དེ་ལ་ལྷག་བསམ་རྣམ་དག་གིས་དངོས་གནས་ཆིངས་ཡིག་དོན་ཚན་17་དེ་འབྲུ་དོན་གཞི་རྒྱག་གི་ཕྱག་ལས་གནང་བྱུང་། ད་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ལ་ཕེབས་ནས་ཤེས་ཡོན་ ད་ཕུན་སུམ་ཚོགས་པ་ཆགས། ད་འཛམ་བུ་གླིང་གི་ཨ་ནི་མི་མང་པོ་དང་མཉམ་དུ་ཨ་ནི་ད་ཤེས་ཡོན་དེ་ཚོ་སྦྱང་རེ་ཕར་ཚུར་བྱས་བྱས་མཁས་པ་ཆགས་བསྡད་ཡོད་རེད། བྱས་ཙང་ད་སྐུ་ཚེ་སྨད་དེ་ལྷག་བསམ་རྣམ་དག་གིས་ཨ་ནི་རྒྱ་བོད་གཉིས་ཀྱི་ཨ་ནི་ཐོག་ལ་ཕྱག་ལས་ལྷག་བསམ་རྣམ་དག་ཅིག་གནང་བྱས་བོད་འཛུགས་སྐྲུན་བྱས་བྱས་ཨ་ནི་ཞིང་འབྲོག་མི་མང་ཡར་རྒྱས་བཏང་ཡས་ཀྱི་ཕྱག་ལས་ཕྱག་རོགས་གནང་གི་རེད་ཅེས་མགྱོགས་པོ་ཕེབས་ཀྱི་རེད་བསམ་བྱས་2003ལོ་དེ་ལ་ཆ་ཚང་ཅིག་བཟོ་བཅོས་བརྒྱབ་འདུག་བ། བཟོ་བཅོས་བརྒྱབ། ལྡེབས་རིས་བརྒྱབ། ད་སྔས་མའི་གི་མི་རྙིང་པ་ལ་སྐད་ཆ་དྲིས་བྱས་ག་རེ་ག་རེ་ཡོད་རེད། ག་རེ་ག་རེ་མེད་པ་རེད། ཨ་ནི་ཡོད་པ་དེ་ཚོ་སྔས་མ་ནང་བཞིན་གྱི་སྒྲིག་གཤོམ་བྱེད་དགོས་ཡོད་དེ་བྱས་བྱས་ད་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཞིག་བཟོས་བྱས་ད་ནོར་བུ་གླིང་ཁ་ད་ཕོ་བྲང་གཡས་གཡོན་ཚང་མ་མཇལ་ཡས་འདུག་བ། ད་དེ་དེའི་ནང་གང་ཡོད་པ་དེ་ངས་འགྲེལ་བཤད་རྒྱག་ཤེས་མ་རེད། ང་སླེབས་ཡོད་མ་རེད། ག་ཅེ་པར་སྐུ་པར་ཅིག་མཇལ་འདུག་བ། འོ་དེ་རེད། ད་བྱས་ཙང་ངས་ནོར་བུ་གླིང་ཁས་གང་ཤེས་པ་དེ་ཡིན། ད་ངས་དེ་རིང་ག་རེ་ཞུ་ཡོད་སྐབས་ཐོག་ད་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ད་ལྟ་ད་དེ་རིང་རང་ད་ལྟ་ལ་དྭགས་དུ་གསུངས་འདུག་བ། ང་ལོ་130ད་ཏན་ཏན་བཞུགས་ཀྱི་ད་བྱས་བྱས་བྱས་ཙང་ད་སྐུ་ཚེ་འདིའི་རིང་ལ་ཨ་ནི་བོད་ལ་ཕེབས། ནོར་བུ་གླིང་ཁ་ཕེབས། སླར་ཡང་ཅིག་ད་ས་གཞི་བྱིན་གྱིས་བརླབས། ནོར་བུ་གླིང་ཁ་སོགས་ད་གཙུག་ལག་ཁང་རེད། ད་ལྷ་ས་གཡས་གཡོན་རེད། ཨ་ནི་དེ་མ་ཚད་ཀྱི་ད་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་ཕེབས། ཨ་ནི་དེ་ནས་ཀྱི་རྒྱ་ནག་དཔོན་པོ་མཉམ་པོ་ལྷན་རྒྱས་ལ་བཀའ་མོལ་གནང་། ཨ་ནི་བོད་དེ་ད་འཛུགས་སྐྲུན་བྱས་བྱས་འཛམ་བུ་གླིང་ནང་གི་དངོས་གནས་དྲང་གནས་ཀྱི་ཨང་དང་པོ་ཞི་བདེ་ས་གནས་བཀྲ་ཤིས་པ་དོན་གྲུབ་པ་ཕུན་སུམ་ཚོགས་པ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་འདྲ་གནང་ཐུབ་པའི་གི་ངས་སྨོན་འདུན་ཞུ་རྒྱུ་དེ་འདྲ་ཞིག་ཨ་ནི་ཏྲེག་ཏྲ།